སྔས་མ་ནས་དཔེར་ན་ཅིག་དྲུག་ཅུ་རེ་གྲངས་ཁ་ཐུག་ནས་ང་དེ་ཨ་ད་ང་ཚོ་རྒྱ་གར་ནང་ལོགས་ཀྱི་ཅིག་དེ་འདྲ་ཅིག་ང་ཚོ་བོད་པ་ཚོ་རུག་རུག་བྱས་ནས་སྐད་བཤད་དང་འདྲ་ཁ་ཐུག་ལས་ཁ་ཤས་གོ་སྐབས་ཁ་ཤས་ཁ་ཤས་ལ་ངས་དེ་སྐད་ཆ་བྱུང་ཡོད་རེད། ཕྱི་རྒྱལ་ཚགས་པར་རྒྱག་མཁན་འདྲ་ལས་སྐད་ཆ་ཁ་ཤས་ཁ་ཤས་བྱུང་ཡོད་རེད། ད་ང་ར་ཆ་བཞག་པ་ཡིན་ན་ཅིག་མ་ཧཱ་ཏྨ་གྷན་དྷིའི་ཨ་ནི་མཛད་སྤྱོད་དེ་དངོས་གནས་ཅིག་ད་རྗེས་སུ་ཡི་རང་སྐྱེ་བསྡད་མཁན་ཅིག་ང་ར་ཡོང་བསྡད་ཀྱི་ཅིག་རང་དབང་གི་འཐབ་རྩོད་བྱེད་པའི་ཁ་ཐུག་ལ་འགན་རྐང་བཞེས་བྱས་འདུག་སེ་གནང་བ་རེད། མཐའ་མའི་ཅིག་རང་དབང་གི་གྲུབ་འབྲས་སོན་པའི་ཁ་ཐུག་ལ་ཡ་ཨ་ནི་གཞུང་གི་ནང་ལོགས་ལ་ཞུགས་ཡོད་མ་རེད། འགོ་ཁྲིད་ནང་ལོགས་ལ་ཞུགས་ཡོད་མ་རེད། ཁོ་རང་སྒེར་པ་ཞིག་ཏུ་ཞུགས་པ་རེད། དེ་དངོས་གནས་རླབས་ཆེན་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ང་ར་ཆ་བཞག་ན་ཡང་ཨ་འདའི་དུས་ཚོད་གཉན་འཕྲང་ཡོད་པའི་ཁ་ཐུག་ལ་ང་རའི་ངོས་ནས་ཅིག་གང་མི་ད་ག་སོགས་ཞབས་འདེགས་དུ་མ་སོང་ནས་ཅིག་སྒྲུབ་ཐུབ་པ་དེ་ད་ངའི་བསོད་ནམས་རེད། ངའི་ལས་འགན་རེད། ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། ཨ་འདྲ་བར་དུ་བྱས་པ་རེད། མ་འོངས་པ་ལ་ཡིན་ནའི་མ་ཤི་བར་དུ་བྱེད་ཀྱི་རེད། ད་ཡང་ང་རང་ཚོ་ཅིག་ག་སོགས་རེད། ཅིག་ག་ལ་གང་འཚམ་གྱི་ད་འགྱུར་བ་ཆེན་པོ་ཞིག་ཕྱིན་བྱས་ཡང་ཅིག་དེ་འདྲས་ཀྱི་ད་དུས་ཚོད་བྱུང་པ་ཡིན་ན་ཡང་དེ་ངས་དེ་དུས་ཅིག་ད་དབང་ཆ་ཟིན་ཡག་རུ་ཅིག་ད་ཅིག་དེ་དུས་ཡིན་ན་འགན་འཁྱེར་བསྡད་ཟིན་དེ་བྱེད་དགོས་གལ་མི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་བསམ་བློ་དེ་འདྲས་ཤིག་བཏང་གི་ཡོད་རེད། དངོས་ཡོད་གནས་ཚུལ་ལས་དཔེར་ན་ང་ཚོ་རང་དབང་གཙང་མ་ཅིག་ཉིན་མོ་ཤར་རེ་ཡིན་ན་ཡང་རང་དབང་ཤར་རེ་ཉིན་མོ་དེ་ནས་ངས་ཅིག་མགོ་རུ་ཁྲིད་བྱས་ཅིག་ག་སོགས་རེད། གཞུང་གི་འགོ་ཁྲིད་རུ་བྱས་བྱས་བསྡད་བསྡད་ན་ཡག་པོ་ཟེར་གྱི་མི་འདུག་བསམ་དྲན་གི། ཡང་དགོས་པ་ཆེ་ལ་ངས་དེའི་མཐོང་གི་ཡོད་རེད། ཅིག་མི་རང་ཡིན་དུས་ཙང་ནས། ཁོ་ཡང་ཅིག་སོ་སོའི་ང་རང་ཚོ་ཅིག་རང་དབང་གི་ཉི་མ་དེ་ཤར་རེ་ཉིན་མོ་དེ་ཡང་ཉི་མ་ཁ་ཤས་ཤིག་དང་ཟླ་བ་ཁ་ཤས་ཤིག་རིང་ལ་ཅིག་བདུན་ཕྲག་ཁ་ཤས་ཤིག་རིང་ལ་ང་ཚང་མ་ལ་དཔེ་སྐྱིད་ཐག་རུ་ཆོད་པའི་དགའ་ཐག་རུ་ཆོད་ཅིག་དེ་ཡང་ཟླ་བ་གཅིག་གཉིས་ཕྱིན་པའི་གཞུག་གུ་ཡང་རྩེ་རྒྱབ་ཅིག་ཡང་མདོག་ཁ་པར་ཕལ་ཆེར། ཡང་དེ་ཡོང་པའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་སྤྱི་པའི་སྤྱི་མི་རུ་བྱས་བྱས་ཚང་མས་མོས་པ་ཡོད་དེ་ངས་མི་སྤོ་བོ་རུ་ཆགས་བསྡད་ཀྱི་རེད་པ། ད་རྒྱལ་བ་རིན་པོ་ཆེ་མི་སྤོ་བོ་རུ་ཅིག་ཡིན་ཚང་མས་སྤྱི་མོས་ཡོད་བསྡད་པ་ཅིག་འདུག་སེ་བྱུང་པ་ཡིན་ན་ཡང་མ་བྱེད་མ་བྱེད་ན་ད་སྤུ་གུ་ཚོ་རྩེ་མ་རྒྱག་ཨ་ཟ་རུ་བྱས་བྱས་ཡང་ཟེར་མཁན་བྱུང་གི་རེད་པ། རེད་པ་ཡ། རྒྱལ་བ་རིན་པོ་ཆེ་ཁོ་ར་དབུས་གཞུང་རུ་ཁོས་འགན་འཁྱེར་བསྡད་པ་ཡིན་ན་རྙོག་དྲ་བྱུང་པའི་ཁ་ཐུག་དེ་འདུམ་བཏང་མཁན་ཅིག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་མིན་ཡིན་དུས་ཙང་ནས། དེ་སྔས་མ་ནས་ང་བསམ་བློ་འཁོར་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔས་མ་ནས་སོ་སོའི་བསམ་བློའི་ནང་ལ་ཡང་བང་དེ་འདྲ་ཞིག་ཁོ་བསྒྲིགས་ཏེ་ཡོད་རེད་ལ། ད་ད་ལྟ་འདྲ་རེ་ཁ་ཐུག་ལས་ཨ་ད་ལབ་བདེ་པོ་ཞིག་ཆགས་ཡོང་། ད་རྒྱ་མི་ཚོ་ཅིག་བོད་པས་ཏཱ་ལའི་བླ་མའི་ངོས་ནས་ག་རེ་བཤད་ན་མ་བཤད་ནས་ཕུགས་ཀྱི་དམིགས་ཡུལ་རུ་ཁོ་ཅིག་ཞིང་བྲན་ལམ་ལུགས་བསྐྱར་གསོ་བྱས་ད་ཏཱ་ལའི་བླ་མའི་ཁེ་ཕན་དོན་དག་ལ་ཡང་ད་བཤད་བསྡད་ཀྱི་ཡོད་རེད་ཟེར་ཅིག་ང་ཚོ་སེམས་ཀྱི་གཏིང་ནས་དྲན་གྱི་ཡོད་ནས་མེད་ནས་ཁ་ནས་བཤད་དུས་ཙང་ནས་དེའི་ལན་རྒྱག་ཡག་ཁོ་ཡག་པོ་ཞིག་ཆགས་ཡོང་། ང་ཨ་ད་བར་ལ་ཡིན་ནའི་ཁེ་ཕན་རྡོག་པོ་གཅིག་རྩོད་ཤེས་པ་མེད། མ་འོངས་པ་ཡིན་ནའི་ཁེ་ཕན་ཚིག་གཅིག་རྩོད་ག་མེད། ང་དགེ་སློང་མི་གཅིག་རེད། ང་རང་ད་མི་ཚེ་མང་ནས་ཕྱིན་ཚར་རེད། ཚེ་མཇུག་ལྷག་མ་དེ་ག་རེ་བྱས་ནས་ཁོ་སྟབས་བདེ་ཐག་ཆོད་ཅིག་རེད་མ་གཏོགས་ཁ་སྐད་མི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསམ་བློའི་བང་རུ་འདི་བསྒྲིགས་བསྡད་ཀྱི་ཡོད་རེད། བསམ་བློའི་ནང་ལ་ངའི་ད་བསམ་བློའི་འཆར་སྒོ་རུ་དེ་འདྲ་ཞིག་རེད།